མདོ་རྒྱ་ཆེར་རོལ་པ་ལས་ཀྱང་། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ། འགྲོ་བའི་སྐྱེ་འཆི་མཁའ་ལ་ལྟ་དང་མཚུངས། འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ། རི་གཟར་འབབ་ཆུ་བཞིན་དུ་མྱུར་མགྱོགས་འགྲོ། ཞེས་དཔེ་དུ་མའི་སྒོ་ནས་གསུངས་སོ། དེས་ན་ནང་དུ་ཅུང་ཟད་བསམ་པས་འཁྲིགས་ཚུད་པ་གཅིག་ལ་ཕྱིའི་དངོས་པོ་ཐམས་ཅད་ཀྱི་མི་རྟག་པ་མི་བརྟན་པ་མེད་གསུང་བ་ལྟར་ཡིན་པས་དུ་མ་ལ་སྦྱར་ནས་བསམ། ཡང་ཡང་བསམ་ན་ངེས་པ་སྐྱེ། ཅུང་ཟད་ཙམ་རེ་ལ་མ་བྱུང་བྱས་པས་མི་ཕན་ཏེ། ཀརྨ་པའི་ཞལ་ནས། བསམ་པས་མ་བྱུང་ཟེར་ཏེ་ཁྱོད་ཀྱིས་ནམ་བསམ། ཉིན་མོ་ནི་ཡེངས་ཡེངས་བྱེད། མཚན་མོ་ནི་གཉིད་ལོག་གིན་འདུག་ན་རྫུན་མ་ཟེར་གསུང་བ་ལྟར་རོ། ཚེ་ཡི་མཐར་འཆི་བདག་གིས་བཅོམ་ནས་འཇིག་རྟེན་ཕ་རོལ་ཏུ་འགྲོ་བ་མ་ཟད། དེའི་བར་རྣམས་སུ་ཡང་འགྲོ་འཆག་ཉལ་གསུམ་གང་བྱེད་ཀྱང་ཚེ་བྲི་ནས་མི་འགྲོ་བའི་སྐབས་ཡེ་མེད་པས། མངལ་དུ་ཞུགས་པ་ནས་འགོ་བཟུང་སྟེ་སྐད་ཅིག་ཙམ་ཡང་མི་སྡོད་པར་འཇིག་རྟེན་ཕ་རོལ་ཏུ་ཁ་གཏད་ནས་འགྲོ་བ་ཡིན་ནོ། དེས་ན་བར་གྱི་གསོན་པ་ཡང་ན་བ་དང་རྒ་བའི་ཕོ་ཉས་ཁྲིད་ནས་འཆི་བའི་ཆེད་དུ་འགྲོ་བ་ཁོ་ནར་ཟད་པས། གསོན་པའི་སྐབས་ལ་འཇིག་རྟེན་ཕྱི་མར་མི་འགྲོ་བས་སྡོད་པར་བཟུང་ནས་དགའ་བར་མི་བྱ་སྟེ། དཔེར་ན་བྲག་མཐོན་པོའི་རྩེ་མོ་ནས་ལྷུང་བའི་ཚེ་ས་ལ་མ་ལྷུང་བའི་བར་སྣང་ལ་འགྲོ་བའི་སྐབས་དེ་ལ་དགའ་བར་མི་འོས་པ་བཞིན་ནོ། དེ་ཡང་བཞི་བརྒྱ་པའི་འགྲེལ་པར་དྲངས་པ་ལས། མི་ཡི་དཔའ་བོ་ཐོག་མའི་མཚན་མོ་ནི། གང་ལ་འཇིག་རྟེན་མངལ་ན་གནས་གྱུར་པ། དེ་ནས་བརྩམས་ཏེ་དེ་ནི་ཉིན་རེ་ཞིང་། འགྲོས་གཞན་མེད་པར་འཆི་བདག་དྲུང་དུ་འགྲོ། ཞེས་དང་། ཕྱིན་ཅི་ལོག་བཞི་འགོག་པའི་གཏམ་ལས་ཀྱང་། རི་བོ་མཐོན་པོའི་རྩེ་མོའི་སྟེང་ནས་ས་ལ་ལྷུང་བར་གྱུར་པ་ཡིས། ཞིག་པར་འགྱུར་ཚེ་ཅི་འདི་བར་སྣང་ལ་ནི་བདེ་བ་མྱོང་འགྱུར་རམ། སྐྱེས་ནས་བརྩམས་ཏེ་འཆི་བ་ཉིད་ཕྱིར་རྟག་ཏུ་རབ་ཏུ་རྒྱུག་པ་ན། སེམས་ཅན་རྣམས་ནི་བར་སྐབས་གང་དུ་བདེ་བ་ཇི་ལྟར་ཐོབ་པར་འགྱུར། ཞེས་གསུངས་སོ། དེ་དག་གིས་ནི་མྱུར་དུ་འཆི་བར་ངེས་པ་བསྟན་ཏོ། གསོན་པའི་ཚེ་ཡང་ཆོས་བྱ་ལོང་མེད་པར་ངེས་པར་འཆི་བར་བསམ་པ་ནི། སྔར་བཤད་པའི་རིང་མཐའ་དེ་ཙམ་དུ་ཐུབ་ཏུ་ཆུག་ཀྱང་། ད་ལོ་100་སྐོར་སྡོད་པའི་དབང་དུ་བྱས་པ་ཡིན་ན་ཡང་། ཆུག་ཀྱང་ལོང་ཡོད་བྱར་མི་རུང་སྟེ། དོན་མེད་དུ་ཚེ་མང་པོ་ཞིག་ནི་སྔར་འདས་འདུག་པ་དང་། ལྷག་མ་ཡང་གཉིད་ཀྱིས་ཆེས་འདའ་ཞིང་། གཞན་ཡང་རྣམ་པར་གཡེང་བ་གཞན་གྱིས་ཀྱང་དུ་མ་ཞིག་དོན་མེད་དུ་འདའ་བ་དང་། ལང་ཚོ་ཡོལ་ནས་རྒས་པའི་གནས་སྐབས་སུ་སླེབས་ནས་ནི་ལུས་དང་སེམས་ཀྱི་སྟོབས་ཉམས་པས་ཆོས་བྱེད་པར་འདོད་ཀྱང་སྒྲུབ་པའི་མཐུ་མེད་པས་ཆོས་བྱེད་པའི་སྐབས་ནི་ཅུང་ཟད་ལས་མེད་དེ། མངལ་དུ་འཇུག་པ་ལས། དེ་ལས་ཀྱང་ཕྱེད་ནི་གཉིད་ཀྱིས་ཁེབས་སོ། ལོ་10་ནི་བྱིས་པའོ། ལོ་20་ནི་རྒས་པ་སྟེ། མྱ་ངན་དང་སྨྲེ་སྔགས་འདོན་པ་དང་སྡུག་བསྔལ་བ་དང་ཡིད་མི་བདེ་བ་དང་འཁྲུག་པ་རྣམས་ཀྱིས་ཀྱང་བཅད། ལུས་ལས་བྱུང་བའི་ནད་རྣམ་པ་དུ་མ་བརྒྱ་ཕྲག་དུ་མས་ཀྱང་བཅད་དོ་ཞེས་པ་དང་། ཕྱིན་ཅི་ལོག་བཞི་འགོག་པའི་གཏམ་ལས་ཀྱང་། འདི་ན་མི་རྣམས་ཚེ་ནི་མཆོག་ཏུ་རིང་ཡང་ལོ་100་ཁོ་ནར་ཟད། དེ་ལས་ཀྱང་ནི་དང་པོ་བྱིས་པ་ཐ་མ་རྒས་པའི་དོན་མེད་ཅིང་། གཉིད་དང་ནད་སོགས་དག་གིས་དེ་དུས་མེད་པར། ཀུན་ནས་རེ་བ་འཇོམས། བདེ་བར་གནས་པའི་མི་སྣང་འགྲོ་བའི་ཚེ་ནི་ལྷག་མ་ཇི་ཙམ་ཡོད། ཅེས་གསུངས་སོ། འཆད་ཁ་བའི་ཞལ་ནས་ཀྱང་ལོ་60་ལ་ལྟོ་རྒྱབ་དང་གཉིད་དང་ན་ཚས་བཅད་པའི་ཤུལ་ན་ཆོས་སུ་འགྲོ་བ་ལོ་5་ཡང་མེད་གསུང་ངོ་། དེ་ལྟར་ན་ཚེ་འདིའི་ཕུན་ཚོགས་ཐམས་ཅད་ནི་རྨི་ལམ་ཐུན་གཅིག་ན་བདེ་བ་སྤྱད་པས་སད་ནས་དྲན་པ་དང་འཆི་བའི་དུས་སུ་དྲན་པའི་ཡུལ་ཙམ་དུ་འགྱུར་ལ། འཆི་བའི་དགྲ་ནི་དགག་ཏུ་མེད་པར་ངེས་པར་འོང་ན། ཅིའི་ཕྱིར་ཚེ་འདིའི་བསླུ་བྲིད་ལ་དགའ་བར་བྱ་སྙམ་དུ་བསམས་ཏེ་ཆོས་བྱ་དགོས་པ་ལ་ཐག་བཅད་ཅིང་ཞེ་སྡང་མང་དུ་བྱ་སྟེ། སྐྱེས་རབས་ལས། ཀྱེ་མ་ཧོ་འཇིག་རྟེན་ཉོན་མོངས་དང་། གནས་པར་མི་འགྱུར་རྒ་མི་འགྱུར། ཀུ་མུ་ད་ཡི་དཔལ་འདི་ཡང་། དྲན་པར་བྱ་བ་ཉིད་དུ་འགྱུར། འགྲོ་བ་འདི་ལྟ་བུར་ནི་འཁོད་པ་ལ། སྐྱེ་བོ་འཇིགས་པ་མེད་པ་ངོ་མཚར་སྐྱེ། ལམ་རྣམས་ཐམས་ཅད་འཆི་བདག་ཉིད་ཀྱིས་བཀག། དོགས་པ་མེད་པར་རབ་ཏུ་དགའ་ཞིང་སྤྱོད། ན་དང་རྒ་དང་འཆི་བའི་གནོད་བྱེད་དགྲ། མཐུ་ཆེན་དགག་ཏུ་མི་ནུས་ཡོད་བཞིན་ལ། འཇིག་རྟེན་ཕ་རོལ་ཉམ་ངར་ངེས་འགྲོ་ན། སེམས་ཤིག་སུ་ཞིག་འདི་ལ་དགའ་བར་སེམས། ཞེས་དང་ཀ་ནི་ཀའི་སྤྲིངས་ཡིག་ལས་ཀྱང་། འཆི་བདག་བརྩེ་བ་མེད་པ་ཅན། སྐྱེད་ཚལ་དོན་མེད་གསོད་གྱུར་པ། གསོད་པ་མངོན་དུ་འོང་བཞིན་དུ། མཁས་པ་སུ་ཞིག་བག་སྐྱོང་སྤྱོད། དེ་ལས་དཔའ་ཆེན་བཟོད་མེད་དེས། མདའ་ནི་མི་བཟད་འཆོར་མེད་པ། དེ་ནི་ཇི་སྲིད་མ་འཕངས་པ། དེ་སྲིད་རང་གི་དོན་ལ་འབད། ཅེས་གསུངས་པ་ལྟར་བསམ་མོ། ད་གསོན་པའི་ཚེ་ཡང་ཆོས་བྱ་ལོང་བ་ངེས་པར་འཆི་བ་ཟེར་ད་འདི། ག་ས། ཅིག་མེད་ན་སྤྱོད་འཇུག་ག་ལ་ཡི་གེ། ད་ག་ད་དགེ་བ་སྒྲུབ་ཡག་ཟེར་མཁན་དེ་སོ་སོས་ཆེད་དུ་གཉེར་ནས་རྩོལ་བ་བྱས་བྱས་དགེ་བ་སྒྲུབ་དགོས་རེད་མ་གཏོགས་རང་གི་ངང་གིས་དགེ་བ་ཡོང་ཡག་ཅིག་མེད་པ་རེད། ཉོན་མོངས་དང་སྡིག་པའི་ལས་དེ་རང་གི་ངང་གིས་གོམས་པའི་དབང་གིས་ཡོང་གི་འདུག་བ། དགེ་བའི་ལས་དེ་རྩོལ་བ་བྱས་ན་མ་གཏོགས་མི་ཡོང་བ་རེད། དེ་འདྲ་ཡིན་དུས་ང་རང་ཚོའི་མི་ཚེ་འདི་ད་ལོ་100་ཐམ་པ་བསྡད་པ་ཡིན་ནའི་ད་ཅིག་ཆུང་བྱིས་པའི་སྐབས་ལ་ནི་ཆོས་བྱེད་ཡག་བསམ་བློ་དྲན་ཡག་ཟེར་ཡོད་མ་རེད། གོ་ཡག་ཟེར་མེད་པ་བྱས། ད་དེ་ནས་ཡང་ཨ་ནི་ལོ་རུ་ཡར་ཏོག་ཙམ་ཡར་ལོ་རུ་སོན་ཡོང་དུས་ཡང་མི་ཚེ་ད་གའི་ཅིག་གྲྭ་ལ་རུ་བྱས་བྱས་ཅིག་འདྲའི་ཅིག་ངང་ནས་འགྲོ་བསྡད་ཡག་དེ་འདྲའི་ཅིག་གིས་དེ་དུས་ཚོད་རྫོགས་སོང་བསམ་པ་མེད་པ་ཅིག་གིས་དུས་ཚོད་ཅིག་རྫོགས་བྱས། ཡང་ཚུལ་བཞིན་དེ་མགོ་ལ་སྐྲ་དཀར་རུ་ཅིག་སྐྱེས། གཉེར་མ་རུ་ཅིག་སླེབས། ཨ་ནི་ཁའི་སོ་དེ་ཚོ་བུད་ཡག་འགོ་རུ་ཚུགས། ཨ་ནི་ཨམ་ཅོག་དེ་ཡང་འཕྲོག་སི་སི་རེད་བོ། ཅིག་ཨ་ནི་དྲན་པ་དེ་ཡང་ཉམས་འགྲོ་ཡག་འགྲོ། དེ་ལས་དེ་ཞིག་སླེབས་དུས་ཙང་ནས་ཨ་ནི་ཁོ་འཕྱི་དྲགས་པ་ཡིན་པ་རེད། རྩ་བ་དེ་འདྲ་ཅིག་གིས་ག་ད་མི་ཚེ་དོན་མེད་ལ་ཅི་ཡིན་འདི་ཡིན་མེད་མཁན་རུ་ཅིག་ངང་ནས་ཨ་ནི་ག་ཚོད་སོང་ནས། ད་འཕྱིས་བཞག་བསམ་པ་ཅིག་ད་གང་དྲག་བསམ་པ་ཅིག་ཆགས་ཡག་གི་ཉེན་ཁ་ཏན་ཏན་ཡོད་པ་རེད་ཟེར། དེ་འདྲ་ཡིན་པ་ཡིན་དུས་དམ་ཆོས་བྱེད་རྒྱུ་མ་གུང་ཐང་རིན་པོ་ཆེ་གིས་དམ་ཆོས་བྱེད་རྒྱུ་མ་དྲན་20་ཐལ། བྱེད་དོ་བྱེད་དོ་ཟེར་བཞིན་20་ཐལ། མ་བྱུང་མ་བྱུང་ཟེར་བཞིན་ཅུང་འགའ་ཐལ། མི་ཚེ་སྟོང་པར་ཟད་པའི་རྣམ་ཐར་ཡིན་གསུངས་པ་རེད། ས་ད་ལོ་60་70་སླེབས་དེ་ངས་དེ་ཚོའི་གྲས་དེ་ད་དེ་ལས་ཀྱང་རྒས་སོང་ཨ། ད་དམ་ཆོས་བྱེད་རྒྱུ་མ་དྲན་20་ཐལ། བྱེད་དོ་བྱེད་དོ་ཟེར་བཞིན་20་ཐལ། མ་བྱུང་མ་བྱུང་ཟེར་བཞིན་ད་20་ལས་ལྷག་ད་ཐལ་ཆེ་ད་འདུག་ཟེར་ནས་འགྲོ་ཡ་ཡིན་པ་རེད། བྱས་ཙང་ཀ་སོ་སོས་རྩོལ་བ་བྱས་བྱས། སོ་སོས་ད་པས་ག་སོ་རེད་སེམས་ལ་ལྕགས་བཅུག་ནས་ཨ་ནི། ཆེད་དུ་གཉེར་ནས་རྩོལ་བ་བྱས་ནས་ད་ཆོས་སྒྲུབ་རྒྱུ་རེད་མ་གཏོགས་གཞན་རང་དགར་ཅིག་འདུག་ཟེར་ནས་སོས་དལ་བོར་བྱས་ལྷག་བསྡད་ན་མི་ཚེ་ནི་རྫོགས་ཡག་གོ། སྐད་ཅིག་ཀྱང་མི་སྒུག་པ་ཞིག་ཏུ་རྫོགས་འགྲོ་ཡག་རེད། ཨ་ནི་ཆོས་བྱེད་ལོང་ད་ཅིག་ཡོང་ཡོང་བསམ་ནས་འདུག་ག་ཚོད་རེད། ལྷོད་ཡངས་ཕྱིན་བྱས་འདི་འདྲ་ཞིག་ངང་ནས་ད་ཤི་རན་ཤག་ཟེར་ཡག་ཅིག་སང་དང་ཕ་བོང་གིས་གསུངས་ན་ཡིན་པ་ཡོད། སང་དང་སང་ཞེས་གྲབས་ཤུམ་ལ་བརྩོན་ཀྱང་ད་ལྟ་འཆི་རན་ཟེར་བ་ཞིག་འོང་ངོ་ཟེར། ད་ད་ག་རེ་བྱེད་མདོ་ལས། སང་དང་འཇིག་རྟེན་ཕྱི་མ་གཉིས། སྔོན་དུ་གང་འོང་གཏོལ་མེད་པས། སང་གི་ཚིས་ལ་མ་འབད་པར། ཕྱི་མའི་དོན་ལ་འབད་པར་རིགས་གསུངས་ཡག་འདྲ་བོ་འོ་དེ་འདྲ་རེད། ས་དེ་འདྲ་ཡིན་དུས་གང་ལྟར་ཡིན་ནི་ཁོ་ར་འདུག་ཟེར་ནས་ད་ཕར་རྩོལ་བ་བྱས་ནས་མ་བྱས་པ་ཞིག་འདུག་ཕྱིན་པ་ཡིན་ན་ཨ་ནི་ལོ་ཟླ་བ་ཨ་ནི་ག་ཚོད་རེད་ལོ་འཁོར་དེ་ལ་ཡུར་ཡུར་ཞིག་ལས་ཕར་རྫོགས་བྱས་ནས་ད་གའི་ངང་ནས་ད་ཕྱིས་དྲགས་ཤག་ཟེར་ནས་འགྱོད་པ་སྐྱེ་ཡག་གི་གནས་ཆགས་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཆོས་བྱ་ལོང་མེད་པར་ངེས་པར་འཆི་བ་ཟེར་དེ་ཡིན་པ་རེད། ད་དེ་ནས་ད་འདི་གི་ཨ་ནི་འཆི་བདག་འོ་འཆི་བདག་ངེས་པར་འོང་ལ་རྐྱེན་གང་གིས་ཀྱང་བཟློག་ཏུ་མེད་པ། ཨ་ནི་ཚེ་ལ་ནུས་པ་མེད་ཅིང་འཆི་བར་མ་ཆད་དུ་ཡོད་པ། ཨ་ནི་གསོན་པའི་ཚེ་ཡང་ཆོས་བྱ་ལོང་མེད་པར་ངེས་པར་འཆི་བ་ཟེར་དེ་གི་ད་ངེས་པར་འཆི་བ་བསམ་པ་དེ་བྱས། དེ་ཏོག་ཙམ་དྲག་ག་རེད། ད་དེ་ནས་ནམ་འཆི་ངེས་མེད་བསམ་ཡ་དེ། ད་ང་རང་ཚོ་གལ་ཆེ་དེ་ནམ་འཆི་ངེས་མེད་བསམ་ཡ་དེ་ཡིན་པར་རྗེ་རིན་པོ་ཆེ་གིས་རྟགས་ལས་གསུངས་སོང་ཨ། ད་ང་རང་ཚོ་འཆི་གི་རེད་བསམ་པ་ཞིག་ད་ཕལ་ཆེར་རེད། ད་ལྐུགས་པ་ཞེ་པོ་ཅིག་ཡིན་ན་མ་གཏོགས་གཞན་ཕལ་ཆེར་གྱི་བློ་ལ་ཡོད་རེད་ད། ད་དེ་འདྲ་ཡིན་པ་ཡིན་དུས། ད་ག་རེ་ཕུང་གི་རེད་ཟེར་ལབ་ན་ཕ་ཚོ་ཤི་མི་ཡོང་ཕ་ཚོ་ཤི་མི་ཡོང་ད་གཞུག་གུ་མ་ཤི་གོང་ལ་ཡ་ཨེ་ནི་ཅིག་གཟབ་གཟབ་རེ་བྱེད་ཀྱི་ཡིན་ད་བསམ་པ་རེད། དེ་འདྲའི་གི་བསམ་བློ་ཁོས་སང་བྱ་གནངས་བྱ་ཕྱི་བཤོལ་གྱི་ད་ལེ་ལོ་དེས་ཕུང་གི་འདུག་ག་ད་དེ་འདྲ་ཡིན་པ་ཡིན་དུས་ནམ་འཆི་ངེས་མེད་བསམ་པ་དེ་གལ་ཆེན་པོ་ཡིན་པ་རེད། ད་ནམ་འཆི་ངེས་མེད་ཀྱི་བསམ་པས་ད་འཆི་བ་དྲན་ཡག་དེ་ཞིག་འཆི་བ་མངོན་སུམ་པོ་འདྲ་པོ་ཅིག་ཡོང་ཡག་གི་དོན་དག་ལ་ཡ་ལམ་རིམ་དམར་ཁྲིད་ས་བཅད་ནང་ལོགས་ལ་ཡ་འཆི་བའི་རྣམ་པ་སྒོམ་པ་ཟེར་ཞིག་འདུག་ག་འཆི་བ་དགུ་ཕྲུགས་བསམ་པ་དང་འཆི་བའི་རྣམ་པ་སྒོམ་པ་ཟེར་གཉིས་འདུག་ག་གཉིས་ཡོད་པའི་ནང་གི་འཆི་བའི་རྣམ་པ་སྒོམ་པ་དེ་ས་བཅད་ཕྱེ་ཡོང་དུས་འཆི་བ་དགུ་ཕྲུགས་སུ་སྒོམ་པ་དང་འཆི་བའི་རྣམ་པ་སྒོམ་པ་ཟེར་ནས་འཆི་བ་དགུ་ཕྲུགས་སྒོམ་ཚར་བའི་རྗེས་ལ་འཆི་བའི་རྣམ་པ་སྒོམ་པ་དེ་གསུངས་པ་རེད་དེ། ང་རང་ཚོ་སྒོམ་ཡོང་དུས་ཙང་ནས་ངེས་པར་འཆི་བ་བསམ་པའི་རྗེས་ལ་ཨ་ནི་འཆི་བའི་རྣམ་པ་སྒོམ་ཡག་དེ་གསུངས་པ་ཡིན་པ་རེད། ད་ཅིག་མི་ཤི་བའི་ཁ་ཐུག་གི་ཅིག་ཡོང་སྟངས་རུ་ག་འདྲ་ཞིག་གི་འདུག་ག་དེ་ནས་ང་ཚོ་ལོ་རྒྱུས་འདྲ་ཉན། ད་གཙོ་བོ་ད་སོ་སོས་འདུག་ད་བསམ་བློ་བཏང་བྱས། ད་ཅིག་ག་ལེ་ག་ལེ་ལ་ཡ་མི་ཚེ་ཡ་ད་གཏུག་ཡོང་བ་ཡིན་ནའི་འདྲ། ཡང་མི་ཚེ་གཞོན་གཞོན་ཞིག་ཡིན་ནའི་འདྲ། གང་ལྟར་འཆི་བ་ཟེར་ཡ་དེ་སླེབས་ཡོང་དུས་སྔོན་ལ་འཆི་རྐྱེན་གྱི་རྐྱེན་ཅིག་འཕྲད། ཡང་ན་ནད་ན་ཚ་འདྲ་བོ། ཡང་ན་གློ་བུར་དུ་བརྡབ་ཆག་ག་སོགས་རོ། ཡང་ན་ཅིག་ད་ཅིག་ག་སོགས་རེད། ད་རྐྱེན་རབ་གང་དག་ཅིག་གིས་དེ་འདྲའི་ཅིག་གིས་ད་འཆི་རྒྱུ་ག་སོགས་རེད། འཆི་རྒྱུ་རུ་གཏན་འཁེལ་ཡོང་དུས་ཙང་ནས་ཨ་ནི་གཏན་གྱི་ཐ་མ་ལ་བ། ད་གཏན་གྱི་ཐ་མ་ལ་ཨ་ནི་ཟས་ཀྱི་ཐ་མ། ཨ་ནི་གཏམ་གྱི་ཐ་མ། ད་གཏན་གྱི་ཐ་མ་དེ་ལ་ད་བ་དང་ཉི་མ་གཅིག་མ་གཏོགས་ད་སྡོད་ཡ་མེད་དེ་བས་ཉལ་ཁྲི་ནས་རེད། གདན་དེ་སྒང་ལ་མ་ཤི་གོང་ནས་བ་ལུས་ཀྱི་སྨད་ནས་བྱས་ནས་ཨ་ནི་བ་དྲོད་བ་བསྡུས་ཡོང་དུས་ལུས་མ་ཤི་གོང་ནས་སོ་སོས་ཧ་ལམ་བས་ལུས་ཕྱེད་ཀ་ས་རྡོ་བཟོ་འདྲ་ཆགས་བྱས་དེ་འདྲ་ཞིག་ད་ཧ་ལམ་མཐོང་ཡག་དང་ཚོར་ཡག་ཡོད་པ་བཟོ་འདྲ་ཅིག་ཆགས་ཡོང་འདུག་ག་ད་དེ་ནས་མར་བྱས་ནས་ཨ་ནི་ཟས་ཀྱི་ཐ་མ་དེ་ཕ་བོང་གི་གསུང་ནང་ཡོད་པ་དེ་ཕལ་ཆེར་ཚིག་དེ་ངས་ཡག་པོ་ཕྱིན་མི་ཡོང་དེ་ཕྱིན་ཡོང་མི་ཡོང་། ད་ཟས་ཀྱི་ཐ་མ་དམ་རྫས་དང་རིང་བསྲེལ། ཆུ་རྒྱུན་ཐམས་ཅད་ཁ་ནང་དུ་བླུགས་ཀྱང་། ཧུབ་ཅིག་མིད་པའི་ནུས་པ་ཡང་མེད་པར། རོ་ཡི་ཁ་ནང་ལུས་པར་ཤོག་གསུངས་པ་ནང་བཞིན་ཨ་ནི་ཟས་ཀྱི་ཐ་མ་ད་སྨན་ཟ་ཡག་གི་ཕར་ག་སོགས་རེད། ཕར་མཚམས་བཞག་བྱས་ད་དྲག་ཡག་ཡོད་མ་ད་ཤི་རྒྱུ་རེད་ལབ་དུས་ད་ནམ་རྒྱུན་ང་རང་ཚོ་ཆ་ཆེན་ཡིན་ན་ཅིག་གི་དམ་རྫས་རིང་བསྲེལ་རིགས་དེ་འདྲས་ད་ཅིག་བླུགས་བྱས་དེ་འདྲ་ཞིག་སྤྲད་བྱས། དེ་ཡང་ཨ་ནི་ལུས་ཀྱི་འབྱུང་བ་ཁོ་བསྡུས་ཚར་དུས་ཙ་ནས་ཨ་ནི་ཧུབ་ཅིག་མིད་པའི་ནུས་པ་ཡང་མེད་པར། རོ་ཡི་ཁ་ནང་ལུས་པར་ཤོག་ངོ་། ཁ་ལ་མར་དམ་རྫས་བྱིན་ལྡན་ཞིག་བླུགས་པ་ཡིན་ནའི། ཁའི་ཟུར་གཅིག་ནས་མར་བླུགས་དུས་ཁའི་ཟུར་གཅིག་ནས་མར་ཐོན་ཡག་བཟོ་འདྲ། གང་ལྟར་ཐ་མ་དེ་རོའི་ནང་རོའི་ཁའི་ནང་ལྷག་བསྡད་ཡག་བཟོ་འདྲ། རེད་བ། ཨ་ནི་གཏམ་གྱི་ཐ་མ་ཁ་ཆེམས་དང་སྡུག་སྨྲས། ཉམ་ཐག་བཞིན་དུ་ཨུ་ཚུགས་ཀྱིས་སྨྲས་ཀྱང་། ལྕེ་དབང་སྐམ་པས་གོ་བརྡ་ཙམ་མི་འཕྲོད། ཡིད་ཆེས་སེམས་གཏིང་མེད་པ་བྱུང་ངོ་ཞེས་གསུང་ཡག་ད་དེ་ཡིན་པ་རེད། གཏམ་གྱི་ཐ་མ་ད་སྡུག་སྐད་རྒྱག་ཡག་དེ་རེད། རེད་བ། འཆི་ཁ་ལྷ་མོའི་གཏམ་དེ་ལ་གཞས་གཏོང་ཡག་ཡོད་མ་རེད། གླུ་གཏོང་ཡག་ཡོད་མ་རེད། ད་སྡུག་སྐད་རྒྱག་ཡག་དེ་རེད།